བཀྲ་ཤིས་བདེ་ལེགས། སྐུ་ངོ་སྲིད་སྐྱོང་མཆོག་ད་རེས་དེ་ཊོ་རོན་ཊོ་ཕེབས་པ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་དང་ད་ལྟའི་ཆ་ལ་བོད་པའི་གི་བོད་མི་མང་གི་དབུ་ཁྲིད་ཅིག་རེད། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཆགས་བསྡད་དུས་ཙམ་པ་ལ་ད་རེས་ཊོ་རོན་ཊོ་ཐེངས་མ་དང་པོ་ཕེབས་སོང་། ཨ་ནི་དགའ་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་ངས་རེ་འདུན་ཁ་ཤས་ཅིག་དང་ནི་དྲི་བ་ཅིག་ཕུལ་ཆོག་ཅེས། ད་ལྟ་ཁོང་གི་དང་པོ་དེ་ད་གིན་དྲི་བ་སྔོན་མ་དེ་ཁོ་དེ་ལ་ཨ་ནི་ཟེར་བ་ཅིག་ཡིན་ན་ཆ་སྙོམས་བྱས་པ་ཡིན་ན་ཨ་ནི་བོད་པ་ཚང་མ་ལ་འོས་12་ཡོང་ན་ཡག་པོ་ཡོད་རེད་གསུངས་སོང་། ད་ལྟ་ངས་འོས་12་མ་དགོས། འོས་གཉིས་གནང་ན་འགྲིག་ས་རེད་ཞུ་ཡས་ཡིན། ཨ་ནི་འོས་གཉིས་འདི་ང་ཚོ་ཁེ་ན་ཌ་རང་ནས་སྤྱི་འཐུས་གཉིས་ཀྱི་ས་མིག་ཅིག་ད་ལྟ་བཅའ་ཁྲིམས་འགྱུར་བ་བཏང་བྱས་འདི་འདྲའི་ཅིག་བྱུང་བ་ཡིན་ན། རྩ་བའི་འཛིན་སྐྱོང་ཐོག་ནས་འདི་འགྱུར་བ་བཏང་ཐུབ་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འགྱུར་བ་བཏང་དགོས་ཀྱི་ཡོད་རེད། ཡིན་ནའི་བཅའ་ཁྲིམས་འདི་ང་ཚོ་ད་ལྟ་བོད་མི་བཙན་བྱོལ་བོད་མིའི་བཅའ་ཁྲིམས་འདི་ཕྱི་ལོ་1991་ལོ་ལ་གཏན་འབེབས་གནང་བ་ཅིག་རེད། 91་ལོ་ལ་གཏན་འབེབས་གནང་དུས་ཙམ་པ་ཕྱི་རྒྱལ་ཁག་ལ་བོད་པ་500་600་མ་གཏོགས་ཡོད་ཀྱི་མ་རེད། ད་འདི་ལ་གཟིགས་བྱས་ཨ་ནི་རྐུབ་བཀྱག་གཉིས་ཅིག་བྱང་ཨ་མི་རི་ཀ་རྐུབ་བཀྱག་གཉིས་ཤིག་གནང་ཡོད། ད་ད་ལྟ་ལོ་30་ལྷག་ཙམ་འགྲོ་ཚར་རེད། བོད་པ་ཁེ་ན་ཌ་གཅིག་པོ་ལ་བོད་པ་8000་ཅིག་ཡོད་རེད། ཨ་ནི་གྲངས་ཀའི་ཐོག་ནས་བརྩིས་པ་ཡིན་ན་བཙན་བྱོལ་ནང་ལོགས་ལ་བོད་པ་ད་ནི་ཁོང་གི་101003་འདུག་ད་ངའི་གི་100080་བརྩིས་པ་ཡིན་ན་རྐུབ་བཀྱག་45་ཕར་བགོས་པ་ཡིན་ན་མི་4000་4000་རྐུབ་བཀྱག་རེ་བབས་ཀྱི་འདུག་ཨ་ནི་ཁེ་ན་ཌ་ལ་མི་8000་བརྩིས་པ་ཡིན་ན་ཕྱི་ནང་ཨ་ནི་རྐུབ་བཀྱག་གཉིས་ཤིག་གསོལ་རས་ཡོང་བ་བྱེད་ཟེར་ཏེ། ད་ནི་བཅའ་ཁྲིམས་ནང་ག་འདྲ་འགྱུར་བ་གཏང་དགོས་ཡོད་ན་ཨ་ནི་འདི་གཏང་རོགས་བྱེད་ཟེར་ཞུ་ཡས་ཡིན། ཐུགས་རྗེ་ཆེ། ཐོག་མ་དེ་ལ་ཨ་ནི་ང་རང་ཚོའི་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ཊོ་རོན་ཊོ་ལ་ཨ་ནི་ཞབས་སོར་བཀའ་དྲིན་བསྐྱངས་པ་ལ་ངས་གུས་ཞབས་དང་བཅས་འཚམས་འདྲི་ཞུ། ངེད་ཀྱི་དྲི་བ་དེ་ནི་ཐད་ཀར་ཞུ་ཆོག་པ་བྱས། ཨ་ནི་ད་དྲི་བ་དེ་ནི་བོད་ཀྱི་བཙན་བྱོལ་གཞུང་གི་བཅའ་ཁྲིམས་དང་ཨ་ནི་འབྲེལ་བ་ཡོད་དུས་སྐར་མ་གཉིས་ལྷག་འགོར་སྲིད་པ་རེད། དེ་ལ་དགོངས་ཚོམ་མེད་པ་ཅིག་ངས་འབོད་སྐུལ་ཞུ་རྒྱུ་སྲིད་སྐྱོང་མཆོག་ལ། ཨ་ནི་ད་ང་རང་ཚོ་ཡི་ད་2021་ལོ་ལ་ཨ་ནི་བཙན་བྱོལ་གཞུང་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་གཏན་འབེབས་བྱས་ཡིག་ཆ་ཐོག་ས་ཡིག་བརྒྱབ་ནས་ཨ་ནི་ཁྲིམས་ཞིབ་པ་གསུམ་ཨ་ནི་འཕོ་འགྱུར་བཏང་ཟིན་པ་རེད། ཡིན་ན་ཡང་ཕྱིས་སུ་ཨ་ནི་བོད་བཙན་བྱོལ་གཞུང་གི་ཨ་ནི་ཁྲིམས་དཔོན་གསུམ་དེ་ནི་ཡར་སྤྱི་འོག་ལ་ཡར་ཕེབས་པ་རེད། ཡིན་ན་ཡང་ཁོ་ཚོ་གིས་མི་མང་ལ་གསལ་བསྒྲགས་ག་རེ་གནང་ཟེར་ན། ཨ་ནི་མི་མང་ཚོ་གིས་རེ་སྒུག་བྱས་སོང་གསུངས་རེད། ཚིག་དེ་ག་རེ་བེད་སྤྱོད་བཏང་ན་མི་མང་གིས་རེ་སྒུག་བྱས་སོང་གསུངས་སོང་། ཨ་ནི་དྭགས་པོ་བསོད་ནམས་དོན་གྲུབ་ཚོགས་པས་ཁོ་ཚོ་ང་ཚོ་མི་མང་ལ་གསལ་བསྒྲགས་གནང་སོང་དང་ཟེར་ལ། ད་མི་མང་གི་རེ་འདུན་རེ་སྒུག་དེ་ངོ་མ་ཡིན་མིན་ང་ལ་ད་རང་འདི་ཡིག་ཆ་ལ་ལ་ཡོད། ཨ་ནི་མི་མང་རྣམ་པ་ཚོ་ཡག་པོ་གསན་རོགས་གནང་། འདི་ནང་ལ་ཨ་ནི་ཡིག་ཆ་འདི་ནང་ལ་ཨ་ནི་སྤྱིར་བཏང་ནི་ཨ་ནི་ད་ཡུལ་གྲུ་ཁག་གི་བོད་དེ་འདྲ་དེ་རྒྱ་གར་ཚུད་ཨ་ནི་བལ་ཡུལ་ཨ་ནི་ཕྱི་རྒྱལ་ཁག་ཡུལ་ཚང་མ་ལ་ཡིག་ཆ་ལ་ས་ཡིག་བརྒྱབ་འདུག་ཨ་ནི་ཡིག་ཆ་དེ་ནང་ལྷག་པར་དུ་ཨ་ནི་ཁེ་ན་ཌ་གི་མི་དེ་ནང་ལ་ས་ཡིག་མང་པོ་བརྒྱབ་འདུག་ཨ་ནི་དེ་ནང་བཞིན་གྱི་ཨ་ནི་ནིའུ་ཡོག་ཨ་རི་མང་པོ་འདུག་ད་ངས་ཞུ་འདོད་སྙིང་བསྡུས་ག་རེ་ཟེར་ན་ཨ་ནི་འདི་ནང་ལ་ཞུ་དོན་ག་རེ་རེད་འདུག་ཨ་ནི་ང་རང་ཚོ་དེ་ཊོ་རོན་ཊོ་ཡིན་དུས་ཙམ་པ་ལ་དེ་མི་མང་ཚོ་གསན་རོགས་གནང་། གཞུང་དོན་ཁྲིམས་ཞིབ་པ་གསུམ་རང་མོས་ས་འོག་ཏུ་ཆད་པ་དེ་ལ་ངོས་ལེན་རྩ་བ་ནས་མེད། གཞུང་དོན་རེད་འདུག་ཚོགས་མི་བཀའ་དྲིན་ལྷན་རྒྱས་ཀྱི་དྲུང་དུ་ཆེད་ཞུ། ཁེ་ན་ཌ་ཁེལ་ག་རི་གནས་སྡོད་བོད་པ་ཐུབ་བསྟན་ནོར་བཟང་ཡིག་ཆ་ཁ་པར་ཨང་དེ་ཞུ་མི་དགོས་པ་དང་། དྲ་རྒྱ་དེ་ལ་མཚན་རྟགས་བཀོད་པའི་དྲ་གྲོགས་ཚང་མས་ཀྱིས་ཞུ་གསོལ་འདེབས་དོན། བར་ལམ་ཁྲིམས་ཞིབ་པ་གསུམ་འཕོ་འགྱུར་བཏང་བ་དང་འབྲེལ་བའི་གནས་ཚུལ་དེ་ལ་བྱུང་རིམ་ཚང་མས་མཁྱེན་གསལ་ལྟར་མཁྱེན་གསལ་རེད། ཐག་གཅོད་འདི་འགྲིག་ཡོད་ན་འདྲ་ནོར་ཡོད་ན་འདྲ། འདི་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཐག་གཅོད་གནང་བའི་གྲོས་ཆོད་ཞིག་རེད། དེ་ལ་ང་ཚོ་ཚང་མས་ནས་མོས་མཐུན་ཆེན་པོ་དང་གུས་བཀུར་ཆེན་པོ་ཞིག་ཞུས་ཡོད། ཡིན་ན་ཡང་། ད་ལན་གློ་བུར་དུ་ཐོག་ཆེད་སྒྲིག་པ་གསུམ་མ་བསྐུལ་དང་བླངས་ཀྱིས་སོ་སོའི་གནས་བོད་ལ་ཕྱིར་ལོག་བྱས་པ་དེ་ནི་བློ་ཡུལ་ལས་འདས་པ་ཞིག་རེད། དེ་མི་དོན་རྩ་བ་ནས་མེད། ཆེད་སྒྲིག་པ་གསུམ་ཁོང་ཚོ་ལ་མི་མང་གིས་རེ་སྐུལ་གནང་སོང་ཞེས་འདུག་མི་མང་གི་མངོན་འདོད་དེ་ནི་གང་ཡིན་ཡིན་མིན་ང་ཚོ་སྙན་ཞུ་དེ་ལས་གསལ་པོ་ཆགས་ཡོད་རེད། སྙན་ཞུ་དེ་ལ་མཚན་རྟགས་ཚང་མས་ཀྱིས་ཁྲིམས་ཁང་གསུམ་པོ་ཨ་ནི་ཆེད་སྒྲིག་པ་གསུམ་པོ་མ་བསྐུལ་དང་བླངས་ཀྱིས་སློབ་མའི་གོ་སྐབས་གསར་པ་བྱས་པ་ལ་བརྟེན་ལ་མོས་མཐུན་ངོས་ལེན་མེད་ཅེས་ཞུ་བཞིན་ཡོད། སྙན་ཞུ་དེ་ལ་ཁྲིམས་ཁང་གིས་ཆེད་སྒྲིག་པ་གསུམ་པོ་གསར་དུ་མར་འབུད་དགོས་གནང་། ཐུགས་རྗེ་ཆེ། ཕྱི་ལོ་2021ཟླ་བ་10པའི་ཚེས་4པ་ཕུལ། ད་ངའི་དྲི་བ་དེ་འདི་ཡིན། སྐར་མ་གཅིག་ཞུ་རོགས། ངའི་དྲི་བ་ག་ཡིན་ཟེར་ན་ཨ་ནི་སྲིད་སྐྱོང་ཞིག་ཡིན་ནི། སྲིད་སྐྱོང་གི་འོས་བསྡུ་ནང་སོང་ཨ་ནི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ག་རེ་གསུངས་ཟེར་ན། སྲིད་ང་འདི་འོས་བསྡུ་སྐབས་སུ་མི་མང་གི་ཨ་ནི་མི་མང་གི་བསམ་ཚུལ་དེ་སྤེལ་སྤུངས་བྱེད་ཀྱི་ཡིན་ཞེས་གསུངས་སོང་། རྒྱུ་མཚན་གཅིག་རྒྱུ་མཚན་གཉིས་པ་དེ་ཨ་ནི་ད་ལྟ་དེ་སློབ་དཔོན་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་ཨ་ནི་ད་ལྟ་ནོར་ཝེ་རླུང་འཕྲིན་ཁང་ལ་ག་རེ་གསུངས་ཟེར་ན། བོད་བཙན་བྱོལ་གཞུང་གི་ཨ་ནི་ད་ལྟ་དེ་བོད་བཙན་བྱོལ་གཞུང་གི་ད་ལྟ་དཔལ་ལྡན་ད་ལྟ་དེ་སྤྱི་འཐུས་ལྷན་ཚོགས་དང་ཨ་ནི་ད་ལྟ་དེ་ཁྲིམས་ཞིབ་པ་གསུམ་པོ་གི་ཨ་ནི་ད་དཀའ་རྙོག་དེ་ད་དེ་མཐའ་མ་ཐག་གཅོད་དབང་དེ་སུ་ལ་ཡོད་རེད་ཟེར་མི་མང་ལ་ཡོད་རེད་གསུངས་སོང་། ད་མི་མང་གི་དངོས་གནས་ཡིན་མིན་ཡིག་ཆ་དེ་ནང་ཁ་གསལ་པོ་ཐོན་ཡིག་ཆ་བྲིས་འདུག་བྱས་ཙང་ད་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ཁ་སང་གྲོས་ཚོགས་ནང་ག་རེ་གསུངས་སོང་ག་རེ་གསུངས་ཟེར་ན། ཨ་ནི་བྱས་ཙང་དྲི་བ་ཡོད། ད་དེ་དངོས་གནས་དྲང་གནས་དེ་དཔལ་ལྡན་སྲིད་སྐྱོང་མཆོག་ལ་ཚིག་ཅིག་ཡོད་རེད། དགོངས་དག་སྐར་མ་གཅིག་བྱས་ཙང་ད་ངས་ག་རེ་ཞུ་གི་ཡོད་ན། དགོངས་དག་སྐར་མ་གཅིག་ཐུགས་རྗེ་ཆེ། ད་མཐའ་མ་ཡིན། ད་བོད་བཙན་བྱོལ་གཞུང་གི་ཨ་ནི་དམངས་གཙོའི་ལམ་ལུགས་དེ་ཡང་དག་པ་ཞིག་འགྲོ་དགོས་ཡོད་ན། ད་དཔལ་ལྡན་སྲིད་སྐྱོང་མཆོག་ད་དེ་ལ་ཐུགས་ཁུར་བཞེས་རོགས་གནང་། ཐུགས་རྗེ་གནང་། མིང་ལ་བསོད་ནམས་གླང་དཀར་ཡིན། ཨ་ནི་དེ་རིང་འདི་ངེད་ཀྱི་སྐད་ཆ་ཚིག་ཐེངས་གཅིག་ག་རེ་བཤད་པ་ཡིན་ན་དེ་ང་རང་རང་གི་འགན་འཁྱེར་ནས་བཤད་ཀྱི་ཡོད་ཞུ་བ་ཡིན། ཐོག་མ་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་ཕུལ་བ་ཡིན། ང་རང་དང་ང་རང་གི་ནང་མི་ལ་རྩོད་པ་ཡིན་ན་རྣམ་པ་ཚོ་ཤེས་ཀྱི་མེད། སོ་སོ་སྒེར་གྱི་ངོས་ནས་ཡིན་ན་རྒྱལ་བ་རིན་པོ་ཆེ་ལས་ལྷག་ཅིག་ཨ་ནི་བཀའ་དྲིན་སུ་གཅིག་གིས་མེད་ཞུ་བ་ཡིན། ཐོག་མར་ཕ་མ་ཚོ་རྒྱ་གར་འགྲོ་དུས་ཡིན་ནའི་རེད། སོ་སོ་སློབ་སྦྱོང་བྱེད་ས་ཡིན་ནའི་རེད། སློབ་སྦྱོང་མཐའ་མ་ཐོན་ནས་དེ་ད་ཁེ་ན་ཌ་སླེབས་ནས་དེ་ལ་ཡ་འཚོ་བ་སྐྱེལ་ཡིན་ནའི་རེད། ད་ཕ་ཆོས་ཆོས་ལྡན་གླིང་འདི་གི་དཔལ་འབྱོར་འགྲོ་གི་ཡིན་ནའི་རེད། རྒྱལ་བ་རིན་པོ་ཆེ་ལྷག་ཅིག་བཀའ་དྲིན་ཅི་ཡང་མེད་འདི་གསལ་པོ་ཞུ་བ་ཡིན། ད་ཨོ་ཁོང་གི་ཆ་གང་འོག་བྱས་ན། ཨ་ནི་༸གོང་ས་མཆོག་གིས་ད་ལྟ་སྲིད་སྐྱོང་གསར་པ་དང་སྲིད་སྐྱོང་ཟུར་པ་རྩིས་ལེན་རྩིས་སྤྲོད་སྐབས་སུ་ཕེབས་པའི་སྐབས་སུ་སྲིད་སྐྱོང་དཔེ་གསལ་པོ་གསུངས་སོང་འདི་ཞུ་ཡ་ཡིན། དེ་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡང་རྙོག་དྲ་ཡུན་རིང་ལངས་པའི་སྐབས་སུ་མཐའ་མ་དེ་ལ་ཡང་སྤྱི་འཐུས་རྣམ་པ་ཚོ་གིས་མཚན་འཁོད་སྙན་ཞུ་ཕུལ་ནས་བཀའ་ཡིག་ཕེབས་པ་གཞིར་བཟུང་གིས་ཁོ་རང་ཚོ་གིས་དམ་འབུལ་ཞུས་ཙང་ངས་ཁོ་རང་ཚོ་ཚང་མ་ལོགས་ལ་ཡང་ཨ་ནི་དཔལ་ལྡན་སྤྱི་འཐུས་ཟེར་ནས་གུས་ཞབས་ཞུ་གི་ཡིན། དཔལ་ལྡན་སྲིད་སྐྱོང་ལ་ཡང་དཔལ་ལྡན་སྲིད་སྐྱོང་ཟེར་ནས་གུས་བརྩི་ཞུ་གི་ཡིན། འདི་ང་རང་རང་གི་ཡིན་མ་གཏོགས་གཞན་མི་སུ་ཡང་རེད་ཟེར་ཞུ་གི་ཡིན། ད་ད་ཅི་དོན་གཅོད་ཀྱི་བཀའ་སློབ་གནང་དུས་ཟུར་ཙམ་གསུངས་སོང་། ཉུང་ཤས་ཅིག་གིས་དཀའ་ངལ་རེད་ཤག་མ་གཏོགས་སྤྱི་ཡོངས་ཀྱིས་ང་ཚོ་ཡག་པོ་འདུག་ཟེར་ནས་གསུངས་སོང་། ད་ནང་བཞིན་གྱི་སྔོན་མ་སྲིད་སྐྱོང་ཟུར་པ་གིས་བཀའ་སློབ་གནང་བའི་སྐབས་སུ་ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལ་ཡང་རྙོག་དྲ་གནང་མཁན་ཉུང་ཤས་ཅིག་རེད་མ་གཏོགས་སྤྱི་ཡོངས་ཀྱིས་ཡག་པོ་འདུག་གསུངས་སོང་། དེ་འདྲས་ཅིག་གསུངས་པའི་སྐབས་སུ་ཡང་ཏོག་ཙམ་བློ་བདེ་པོ་ཞིག་མི་འདུག་ཡིན་ནའི་དེ་རིང་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་ཕེབས་པའི་སྐབས་སུ་ད་བོད་མི་སྒྲིག་འཛུགས་ཀྱི་ཆ་ནས་ད་མོ་ཊ་ལྟ་བུ་སོང་ནས་ཤོག་ཨབ་ཛར་བར་དང་ཨིན་ཇིན་དཔེ་ཡག་པོ་ཡོད་གསུངས་སོང་། ད་འདི་ལ་དཔེ་མི་སྲིད་བློ་བདེ་པོ་འདུག་ཡིན་ནའི་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་རེ་གཉིས་རེ་གཉིས་ཀྱིས་དྲ་རྒྱ་ནང་ལ་མང་པོ་ཅིག་བཤད་བསྡད་དུས། ང་ལ་སེམས་འཚབ་ག་རེ་ཡོང་གི་འདུག་ཟེར་ན། ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་སླེབས་ནས་ང་ཚོ་འཚོ་བ་འགྲིག་ཚར་རེད། ད་ང་ཚོས་ཀྱི་རྙོག་དྲ་མང་པོ་ཅིག་བསླངས་ཡར་མར་བཤད་ནས་དཀའ་ངལ་ཅིག་འཕྲད་པ་ཡིན་ན། རྒྱ་བོད་འབྲུག་གསུམ་ཡོད་མཁན་ལ་ཡང་མི་ཚོར་དཀའ་ངལ་འཕྲད་ཀྱི་རེད་ཟེར་ནས་ཁ་སང་ང་ཉེ་ཆར་འགྲོ་བའི་སྐབས་སུ་རྒན་པ་ཚོ་གིས་ཐུགས་འཚབ་གནང་གི་འདུག་འདི་སོང་ཙང་ང་ཚོའི་ནང་ལོགས་ལ་ཡང་དྲ་རྒྱ་ཐོག་ནས་བཀའ་མོལ་གནང་མཁན་ཚང་མས་ཀྱིས་འགན་བཞེས་བྱས་ནས་ཨ་ནི་བཀའ་མོལ་གནང་རོགས་གནང་ཟེར་ངས་འབོད་སྐུལ་ཡིན་མ་གཏོགས་ཅིག་གིས་ཞུ་མི་གནང་ཡོད་རེད། འོ་དེ་འབོད་སྐུལ་རང་ཡིན། དེ་སོང་ཙང་ད་མཐའ་མ་དེ་ལ་ཡང་ངེད་ཀྱི་དེ་རིང་བཀའ་ཤག་གསར་པ་ཕེབས་ཡོད་རེད། དོན་གཅོད་གསར་པ་ཕེབས་ཡོད་རེད། ངེད་ཀྱི་རྣམ་པ་ཚོ་ལ་ཡང་ལས་ཀྱི་སྣེ་མོ་བ་སྤྱི་འཐུས་རྣམ་པ་ཚོ་ཚང་མས་ཀྱི་ལ་ཡང་འབོད་སྐུལ་ཞུ་ཡ་དེ་ལ་ཡང་ག་དུས་བཀའ་མོལ་གནང་པ་ཡིན་ནའི་བཀའ་མོལ་གཟབ་གཟབ་བྱེད་དང་། སྤྱི་ཚོགས་ལ་ཡང་མིག་དཔེ་ཡག་པོ་ཅིག་སྟོན་རོགས་གནང་ཞེས་ཞུ་ཡ་ཡིན། གལ་སྲིད་སྤྱི་ཚོགས་ལ་ཡང་མིག་དཔེ་ཡག་པོ་ཅིག་སྟོན་མ་ཐུབ་པ་ཡིན་ན། ང་རང་འདྲ་པོ་ཅིག་ཡིན་ན་ཕྲུ་གུ་གཉིས་ཡོད། ག་རེ་ལབ་དགོས་རེད་ད། ང་ཚོའི་མགོ་ལ་ལྟ་ས་མེད་ན་ང་ག་རེ་ལབ་དགོས་རེད། དེ་བྱེད་དུས་ཐུགས་འཚབ་མང་པོ་ཅིག་ཡོང་གི་འདུག་དེ་སོང་ཙང་ལས་ཀྱི་སྣེ་མོ་བ་ཚང་མས་ཐུགས་རྗེ་གཟིགས་ཏེ་གོ་སྐབས་འདི་བརྒྱུད་ནས་འགན་འཁྱེར་རོགས་གནང་ཞུ་ཡ་ཡིན། ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡང་ཟུར་དུ་བསྟན་ པ་ཚེ་རིང་སྐྱབས་སྐྱོར་ལ་ཕར་ཞུ་གི་འདུག་ཚུར་ཕྱོགས་ལ་ནི་སྲིད་སྐྱོང་བློ་བཟང་སེང་གེ་གི་རྒྱབ་སྐྱོར་ལ་ནི་ཕར་དོ་ཉེ་ཞུ་གི་འདུག་ཚང་མ་གཅིག་ལ་ག་པར་འགྲོ་གི་ཡིན་ན་ཧ་གོ་ད་ཡིན་ནའི་ངེད་ཀྱིས་ཚང་མ་ལོག་ལ་འདི་འདྲའི་མ་གསུངས་པ་བྱས། ང་ཚོ་ཚང་མའི་ངོས་ནས་དབུ་ཁྲིད་མཁན་གྱི་དབུ་ཁྲིད་མི་མང་གི་འཆམ་མཐུན་བྱས་པ་ཡིན་ན། ང་རང་ཚོ་ཊོ་རོན་ཊོ་ལ་ཡ་ཚང་མས་གཅིག་གཅིག་གི་ཐོག་ནས་འདི་འདྲའི་གཟི་བརྗིད་ཅིག་བླངས་ཐུབ་ཡོད། འདི་སོང་ཙང་མ་འོངས་པ་ལ་ཡིན་ནའི་མུ་མཐུད་ནས་ང་ཚོས་ཀྱི་ཏན་ཏན་རྒྱབ་རོགས་བྱེད་དགོས་འདི་འདྲ་ཞུ་ཐུབ་རེད། ང་ཚོ་བདེན་པ་གསལ་གྱི་རེད། དེ་སོང་ཙང་ངས་མི་མང་ཚང་མ་ལ་འབོད་སྐུལ་ཞུ་ཡ་ལ་ཐུགས་རྗེ་གཟིགས། ང་ཚོ་ག་རེ་ཟེར་ཁྱེད་ཚོ་མ་ཤེས་རོགས་གྱིས། དྲ་རྒྱ་ནང་ག་རེ་ཟེར་བཤད་མཁན་དེ་ཚོ་ཡང་ཁུངས་མེད་ན་རྩ་བ་ཉིད་ནས་མ་ཤོད་རོགས་བྱེད། ངས་འབོད་སྐུལ་རང་ཡིན་ཞེས་ཐུགས་རྗེ་ཆེ་གནང་། གཉིས་ཤིག་ལྷག་ཡོད་རེད། ཨ་ནི་གཉིས་ལྷག་ཡོད་རེད། དེ་གི་10་སོང་སོང་། ཡ་ཁྲིད་ཤིག་ག་ཚོད་ལྷག་འདུག་གཅིག་ཡོད་རེད། ད་དུང་ལྔ་ལྷག་ཡོད་རེད། ད་ནི་མི་དྲུག་ལྷག་ཅིག་ད་རུང་དྲི་བ་གནང་རྒྱུ་འདུག་ངས་གཉིས་དོན་གཉིས་དོན་ཞུ། ད་ངས་ལས་འགན་དུ་ཡང་ཡོང་གི་ཆགས་འགྲོ་གི་རེད། སུ་བྱེད་དུས། ད་གཅིག་དེ། ད་འོས་12་ཀྱི་དགོས་ཡ་མི་འདུག་འོས་གཉིས། ཀེན་ཌ་བྱུང་འགྲིག་ས་རེད་ཟེར། ད་ང་ཚོ་འབད་བརྩོན་མ་བྱས་པ་ནི་མ་རེད། དེ་ན་ནིང་ངས་གོང་དུ་ཞུས་ནང་བཞིན་བྱས་ནས་སྐབས་11་པའི་སྤྱི་འཐུས་ལ། ཨ་ནི་དེ་སྐབས་དེ་དུས་སྤྱི་འཐུས་ལས་ཁུངས་ངོ་ཡིན་སྔོན་ལ་ཡ་ཨ་མི་རི་ཀ་བྱང་ཨ་མི་རི་ཀའི་ཁོར་ཡུག་ཡོངས་རྫོགས་ལ་ལོ་500་ཡས་མས་བྱུང་བ་མེད་དུས་ཙམ་པ་དེ་དུས་ད་གཅིག་རེད། དེ་ནས་ང་ཚོགས་གཙོ་ཡིན་པའི་སྐབས་ལ་ཚོགས་ཆུང་བཙུགས་རེད། ཚོགས་ཆུང་བཙུགས་བྱས་ང་ཚོ་བྱང་ཨ་མི་རི་ཀ་སྤྱི་འཐུས་གསུམ་བཟོ་ཐུབ་ན་ཟེར་ནས་ཞུས་པ་ཡིན་པས། སྐབས་དེ་དུས་ཙམ་པ་སྐྱོན་བརྗོད་བྱས་གཅིག་འགྲོ་སོང་རེད། ད་འགྲོ་སོང་ད་དེང་སང་ཕྱི་རྒྱལ་དུ་བས་ཁོ་ཞེ་དྲག་བཏང་ས་ཡང་ཡོད་མ་རེད། སྔོན་མ་ཡིན་ན་95་གི་ལོ་ལ་ད་ལས་བྱེད་གཅིག་ཡིན་ན་སྤྱི་འཐུས་དེ་ཕྱི་རྒྱལ་དུ་འགྲོ་བ་ཡིན་ན་ཧང་སང་སང་འགྲོ་ཞིག་ཡོད་རེད། ད་དེང་སང་ཕྱི་རྒྱལ་དུ་འགྲོ་ནས་ལྡི་ལི་འགྲོ་ལ་བྱས་རེད། ད་ས་ལ་ལྡི་ལི་འགྲོ་ལ་བྱས་འགྲོ་བསྡད་ཀྱི་ཡོད་རེད་བ། ལྡི་ལི་ཕྱིན་པ་ཟེར་གྱི་ཡོད་རེད། དེ་ཡིན་ནའི་དགག་བྱ་གཅིག་གི་གོ་བ་ཐུག་དགོས་སོང་ན་དང་བླངས་དཔྱ་དངུལ་སྤྲད་མཁན་ག་ཚོད་ཡོད་རེད་ཟེར། མི་འདི་ལ་ཟེར་བ་དེ་ཡིན་ནའི་དཔྱ་དངུལ་སྤྲད་མཁན་ག་ཚོད་ཡོད་རེད་ཟེར་ནས་སྐབས་དེ་དུས་ཐོན་པའི་རྒྱུ་མཚན་གཅིག་འདི་བཤད་པ་རེད། དེ་ཡིན་ན་དང་བླངས་དཔྱ་དངུལ་སྤྲད་མཁན་མང་ཕྱིན་པ་ཡིན་ན་མི་མང་ཡིན་པ་ནང་བཞིན་བྱས་ནས་དང་བླངས་དཔྱ་དངུལ་སྤྲད་མཁན་མང་ཕྱིན་དེ་ནང་བཞིན་གྱི་ཐོབ་ཐང་བྱས། ལག་ཏུ་ཡོད་པ། བྱས་ཙང་ད་ངའི་འོས་12་ལས་ངས་བསམ་བློ་མང་པོ་ཅིག་བཏང་ནས་ལབ་ཀྱི་ཡོད་རེད། ཁྱེད་རང་ཁེ་ན་ཌ་གི་ཁེ་བཟང་ཁེ་ཕན་གཅིག་པོ་ཐོག་ནས་ལབ་ཀྱི་ཡོད་དུས་ཨ་ནི་བསམ་བློ་རྒྱ་ཆེ་ཆུང་འདི་གི་ཁྱད་པར་ཞིག་ཡོད་སྲིད་ཀྱི་རེད། ཁ་སང་ཁྱེད་རང་ཚོ་ལ་མི་གཉིས་ལབ་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་སྤྱི་ཡོངས་ཀྱི་མང་གཙོའི་སྒྲིག་འཛུགས་ཀྱི་དཀའ་ངལ་འདི་སེལ་ཐུབ་ཀྱི་རེད་ཟེར་ན་འདི་ཁག་པོ་འགྲོ་ཞིག་མེད་འགྲོ་བསམ་འདུག་ད་ཡིན་ནའི་ཁྱེད་རང་དགོངས་པ་རེད། ཨ་ནི་འདི་གས་འདི་མ་འོངས་པ་ད་ལྟ་ལམ་སང་འདི་ཚོ་བྱས་ཏེ་ཡོད་མ་རེད། ད་སྤྱི་འཐུས་འོས་བསྡུ་བསྡད་བསྡད་ཀྱི་ཡོད་མ་རེད། ད་ལོ་གཅིག་གཉིས་ཤིག་ནང་ལོགས་ནས་མང་ཚོགས་ནང་ལོགས་ལ་སྐད་ཆ་ག་རེ་ཡོང་གི་འདུག་དེ་ཚོར་དཔག་པའི་གི་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་འགན་ག་རེ་བཞེས་ཀྱི་འདུག་འདི་ལྟ་བུ་འདི་གལ་ཆེན་པོ་རེད་བསམ་འདུག་དེ་ནས་ད་ལྟ་གཅིག་འདི་གསུང་ཡ་དེ་རེད། སྤྱི་འཐུས་གསུམ་མཐུན་སྒྲིལ་བྱེད་ཡ་སྐོར་དེ། ད་འདི་སྐད་ཆ་དེ་སྤྱི་ཚོགས་ནང་ལོགས་ལ་གནས་མི་ཚང་མ་མགོ་ན་འདྲ་མི་འདྲ་བྱེད་ས་རེད། ད་འཛིན་སྐྱོང་བཀའ་ཤག་གི་ངོས་ནས་རྙོག་དྲ་དེ་གཙང་མ་ཆགས་ཟིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཁྲིམས་དཔོན་རྣམ་པ་ཚོ་ཡིན་ནའི་ཁྲིམས་མཐུན་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཞེས་པ་འདི། ད་ལྟ་གྲོས་ཚོགས་ནང་ལོགས་ནས་གྲོས་ཚོགས་ནང་ལོགས་ནས་གསལ་བཤད་བྱས་ཡོད། ད་ལྟ་ཕྱི་ལོགས་ལ་ད་རིང་ནིའུ་ཡོག་པའི་སྐད་ཆ་དྲིས་སོང་། ད་རང་ཞུས་ཡོད། ད་རིང་འདིར་ཊོ་རོན་ཊོ་ཡིན་པའི་ནས་ད་རང་ཞུ་གི་ཡོད། ད་རྒྱུ་མཚན་རེ་རེ་གཉིས་རེ་ཅིག་བཤད་པ་ཐུབ་པ་ཡིན་ན་ག་བ་ཡིན་ན་བཤད་ཆོག་གི་རེད། ལོ་མང་པོ་བཤད་ཡོད། དེ་ནས་ད་རང་ཆགས་པ་ཡིན་ན་བཤད་གི་རེད། གནས་སྟངས་ཆགས་པ་ཡིན་ན་ད་འདུག་སེ་ང་བཞག་བཞག་ནས་ཡག་གི་རེད་ཟེར། ག་རེ་ཟེར་ན་གནས་ཚུལ་འདི་གིས་ང་ཚོར་དཀའ་ངལ་ངོ་མ་གང་སྤྲད་ཚར་བ་ད། ཟླ་བ་བཞི་ནས་ལ་གྲོས་ཚོགས་ལ་ཚོགས་ཐུབ་ཡོད་པ། དེ་འདྲ་བྱས་ནས་དཀའ་ངལ་མང་པོ་སྤྲད་ཚར་དུས་ད་ང་ཚོ་དཀའ་ངལ་འདི་ནང་ལ་ཡང་བསྐྱར་མུ་མཐུད་ནས་མར་འདམ་རྙོག་དང་མར་ཆོ་ངེ་བྱུང་གི་འདུག་པས། ད་འདམ་རྙོག་འདི་ནས་ཡར་ཐོན། གཟུགས་པོ་འདི་བཀྲུས། གཙང་མ་འདྲ་བྱས། འདི་ཚོ་ཡོང་གི་ཡོད། འདི་གཙང་མ་རེད། འདི་གཙང་མ་རེད། གལ་ཆེན་པོ་རེད་བསམ་འདུག་ད་དོན་དག་ཁྱེད་རང་ག་རེ་གསུང་དགོས་ཟེར་ན། མི་མང་གི་མངོན་འདོད་དེ་འགྲུབ་ཀྱི་ཡིན། མི་མང་གི་ཐག་གཅོད་ག་རེ་བྱས་པ་ཡིན་ནའི་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་འདི་གསུངས་སོང་ཟེར་མི་མང་ལ་དབང་ཆ་ཡོད་རེད་ཟེར། ཁྱེད་རང་ལུང་དྲངས་ཡ་དེ་མི་མང་ཁག་ཅིག་རེད། དེ་མ་ཡིན་པའི་མི་མང་གཞན་པ་ཚོ་ག་རེ་གསུངས་ཡོད་མེད་དེ་ཚང་མ་ལ་ལྟ་དགོས་མ་གཏོགས། བྱས་ཙང་ངས་ལབ་ཡ་དེ་ལ་སོ་སོའི་འདོད་པ་ཡོད་པ་དེ་ཚུར་སྒྲུབ། སོ་སོའི་འདོད་པ་མེད་པ་དེ་ཕར་སྒྲུབ་བྱས་ན་དེ་འགྲིག་ག་ཡོད་མ་རེད། ཁོ་ཡོང་ཡ། ང་འདུག་ཟེར། ད་དེ་ནས་ད་ལྟ་ད་ཉུང་ཤས་ཅིག་གིས་ཟེར་དུས་ཙམ་པ་ད་ད་ལྟ་དོན་གཅོད་ཀྱི་གསུང་ཡ་གི་ཚིག་དེ་བརྗོད་སྟངས་དེ་ཕྱི་ནང་གི་སློབ་གྲྭ་ནང་ནས་ད་ལྟ་ང་ཚོ་ཉུང་ཤས་ཅིག་ལས་དེ་ཉུང་ཤས་ཅིག་དེ་གི་རྒྱབ་ལོགས་ལ་སྔོན་དོན་གཅོད་ཀྱི་ཆ་ཚང་གཅིག་ནས་དུས་ཚོད་ག་ཚོད་ཐུང་ཐུང་ཅིག་གསུང་ཡ་གི་ལས་དོན་བྱས་པ་རེད། ཉུང་ཤས་གཅིག་དེ་གི་རྒྱབ་ལོགས་ལ་ང་ཚོ་མང་ཆེ་བ་ཅིག་རྒྱ་ནག་གི་ལག་པ་ཡོད་པ་དེ་ང་ཚོ་ ངོས་འཛིན་བྱས་པའི་ཐོག་ནས་ཡིད་ཆེས་ཀྱི་རྒྱབ་སྐྱོར་ཡིན་པ་ཞིག་གཞན་གྱི་མང་ཆེ་བ་དེ་ད་ལྟ་བསྡད་ཡོད་པ་དེ། སྲིད་སྐྱོང་སྔོན་མའི་སྐབས་ལ་ཡིན་པའི་རེད། སོ་སོའི་འདོད་པ་ཡོད་ནའི་འདྲ་མེད་ནའི་འདྲ་མི་མང་གིས་བདམས་བྱས་ཡོད་པའི་སྲིད་སྐྱོང་མང་ཆེ་གིས་དེ་རྒྱབ་སྐྱོར་བྱེད་ཕྱིན་པ་རེད། ད་ལྟ་ང་སླེབས་པའི་སྐབས་ལ་ཡིན་ནའི་མི་མང་མང་ཆེ་བ་གིས་དེ་རྒྱབ་སྐྱོར་བྱེད་འགྲོ་གི་ཡོད་རེད། ཡིན་ནའི་རྙོག་དྲ་བཤད་མཁན་ཉུང་ཤས་ཅིག་གིས་ག་དུས་ཡིན་ནའི་ཁ་ཕྱོགས་སྤེལ་ནས་ག་སོ་སུ་སླེབས་པ་ཡིན་ནའི་སུ་ན་ཞིག་སླེབས་པ་ཡིན་ནའི་རྙོག་དྲ་མུ་མཐུད་ནས་བཟོས་བསྡད་མཁན་ཟེར་བ་དེ་ཚོའི་རྒྱབ་ལོགས་ལ་རྒྱ་ནག་ལག་པ་ཡོད། དེ་ནི་འདི་གཟབ་གཟབ་བྱེད་དགོས་རེད་ཞེས་འདི་བཤད་ཀྱི་ཡོད་རེད། དེ་ཡིན་ཙང་ན། ད་གཞན་པ་ཁྱེད་རང་གི་འབོད་སྐུལ་གནང་ཡ་ཚང་མ་ལོ་མི་འདུས་ཡོད། དྲ་རྒྱའི་ནང་ལོགས་ལ་ཡང་མི་འདུས་མ་བཤད་རེ་བྱེད་ཟེར་ཡ་ཡིན་ན་ཁག་ཅིག་གིས་བཤད་དེ་ལ་ཡང་ཡང་བྱེད་འདུག་ཚང་མ་ལ་ཨ་ནི་ཁོ་རང་བཞིན་གྱིས་དེ་མང་མང་འགྲོ་གི་ཡོད་མ་གཏོགས་ཅིག་ཉུང་འགྲོ་གི་ཡོད་མ་རེད། ཁག་ཅིག་གིས་སྔོན་མ་ནས་བཤད་བསྡད་ཡོད་ཁོ་བཤད་ཀྱི་ཡོད། ཨ་ནི་ཁོ་ཡ་མེད་བྱས་ནས་བཞག་བཞག་པ་ཡིན་ན་ཁོ་ཕོག་ས་གས་པ་མེད་ཁོ་རང་མེད་ཕོག་ས་ཁོ་རང་ཡོད་མ་རེད། ང་ལས་ང་ངས་ང་ལ་ལབ་ཡོད། ང་ལ་ཅིག་བཤད་བསྡད་མི་འདུག་ང་ཁོ་ཡག་ཅིག་བཤད་ཀྱི་ཡོད། ཅིག་ང་དམག་དཔུང་བསྡད་པ་ཡིན་ན་དོན་དག་ག་རེ་བསྡད་ཡོད་མ་རེད། དེ་ཚོ་ལ་བུ་བྱས་ཤོར་ཡོད་ཁོ་རང་བཞིན་གྱིས་ང་རིམ་པས་རིམ་པས་ཡལ་འགྲོ་ཡ་ཡིན་མ་གཏོགས་ཅིག་ཨ་ཁོ་དོན་དག་མེད་མཁན་ཅིག་དེ་ཨ་ཁོ་ལ་ཞིག་ཅིག་ཁོས་ཅིག་ཅིག་གཉིས་ཕྱིན་ཚོད་འདྲ་མ་རེད་བཤད་བསྡད་ན་ཁོ་ང་ཚོ་ཁོང་ཚོའི་ལག་ཆ་ཆགས་ཡ་ཡིན། རྒྱ་ནག་གི་ལག་ཆ་ཆགས་ཡ་ཡིན། ང་ཚོ་ལག་ཆ་ཆགས་དགོས་ཀྱི་ཡོད་མ་རེད། རྙོག་དྲ་ཉུང་བཏང་དགོས་ཀྱི་ཡོད་ན་སྐད་ཆ་ཡག་པོ་བཤད། འདྲ་བ་ནས་བཤད་ཡ་མ་ཉུང་བཏང་། ང་ཚོ་འགན་འཁྱེར་མཁན་ཚོ་ང་ཚོ་འགན་འཁྱེར། ང་ཚོ་མདུན་ནས་དོན་ནས་དྲི་བ་བཏང་བྱས་པ་ཡིན་ན་ང་ཚོ་འདི་ང་ཚོ་ལན་རྒྱག་གི་རེད། གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། མི་མང་ནང་ལོགས་ལ་ཡིན་ནའི་རེད། ད་ལྟ་འགན་འཁྱེར་མཁན་ང་ཚོ་རེད། ང་ཚོས་འགན་འཁྱེར་དགོས་ཀྱི་རེད། འདི་ལན་རྒྱག་མཁན་ང་ཚོ་རེད། ང་ཚོའི་ཚབ་བྱས་ནས་མཚམས་མཚམས་ལན་རྒྱག་ཡོང་དུས་ཙམ་ཡང་ཁོ་རྒྱུ་མཚན་གང་དང་དེ་མ་འདྲ་བྱས་ཏག་ཏག་མ་བསྡད་པ་བྱས་ཏེ་ཡང་འདི་འདྲའི་དཀའ་ངལ་གསར་པ་དེ་འདྲ་འཕྲད་ཡོང་གི་རེད། ཡང་བས་བྱས་ཙང་ཁྱོད་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད། ངས་ད་གིན་ནས་ཞུས་ཏེ། ང་ཚོས་འགན་འཁྱེར་བསྡད་པའི་སྐབས་དེ་ལ་ང་ཚོ་བཟང་ཕྱོགས་ཀྱི་ལམ་ཁ་ག་འདྲ་ཅིག་ལ་འགྲོ་དགོས་ཀྱི་འདི་ལམ་ཁ་སྟོན་ནས་འགྲོ་དགོས་མ་གཏོགས་ཅིག་གིས་ཆ་ཚང་མི་མང་ངོས་ནས་ཡིན་པ་ཡིན་ང་ཚོས་ཀྱི་འགན་འཁྱེར་ཐུབ་ཀྱི་མ་རེད་བསམ་པའི་སེམས་ཁྲལ་དེ་བྱེད་དགོས་མ་རེད། ང་ཚོས་འགན་འཁྱེར་ཡོང་གི་རེད། འདི་ཚང་མ་ལ་ཡང་ལག་པ་འཆང་དགོས་པ་མ་རེད། མང་པོ་ཅིག་ལག་པ་འཆང་ན་གཟུགས་པོ་དེ་དྲི་མ་མ་ཐོན་མ་རེད་པ། ཁོ་གཟུགས་པོ་རང་བཞག་གི་ཁོ་དེ་ཉིད་ལ་འགྲོ་རྒྱུ་རེད་པ། འདི་ལ་ཡང་ལག་པ་བཏགས་པ་ཡང་ཡོད་མ་རེད། འོ་འདུག་བྱས་ན་ང་ཤོད་རྒྱུ་ནི། གཞན་པ་ཚོ་ཁྱེད་རང་ཚོ་ཡང་ཚོ་མི་མཐུན་ཡོད། ད་ཡིན་ནའི་ད་ལྟ་སྤེན་པ་ཚེ་རིང་ལ་བློ་བཟང་སེང་གེ་ལ་མང་པོ་ཞུ་བྱུང་བ་རེད། ང་མི་ཚིག་མེད་ལ། ངས་ག་དུས་ནས་ག་ལ་དགོས་ཟེར་ན། གང་ཟག་ལས་སྒྲིག་འཛུགས་དེ་གལ་ཆེ་གི་འདུག་ད་ང་སྤེན་པ་ཚེ་རིང་གལ་ཆེ་གི་ཆེ་རེད། ང་མི་དཀྱུས་མ་ཅིག་རེད། ང་མི་དཀྱུས་མ་ཅིག་རེད། ང་ད་ལྟ་ཡིན་པ་ཡིན་ནའི་ང་ཚོ་རྐུབ་བཀྱག་སྒྲིག་འཛུགས་དེ་ནས་མཐོང་འོང་དུས་ཙམ་ང་བདེ་བོ་མི་འདུག་དེ་ག་དུས་ཡིན་ནའི་ལབ་ཡོད། རྐུབ་བཀྱག་དེ་ཏོག་ཙམ་མ་ཏོག་ཙམ་སྟོང་པོ་ཅིག་བཞག་རོགས་བྱེད། ད་འགྲིག་ཚར་དུས་ཙམ་པ་དེ་ཕར་འོང་ཚུར་འོང་ཟེར་བ་དེ་ལྕགས་སྲིན་པོ་ཞིག་འདུག་དེ་ཡིན་ཙམ་པ་སྟོང་པོ་ཅིག་བྱས་ན་ཡག་པོ་འདུག་བ། ཨ་ནི། ག་ཚོད་རེད། ག་དུས་ཡིན་ནའི་སྔོན་མ་ནས་ངས་ལབ་ཡོད། ང་ཚོ་སྒྲིག་འཛུགས་འདི་གལ་ཆེ་གི་འདུག་ཨིན་སི་ཊི་ཊུ་ཤན་འདི་གལ་ཆེ་གི་མ་གཏོགས་ཅིག་གང་ཟག་གལ་ཆེན་པོ་མ་རེད། གང་ཟག་སྒྲིག་འཛུགས་ལས་གང་ཟག་གལ་ཆེ་བའི་ཆགས་པའི་ཉིན་མོ་དེ་ལ་ཨ་ནི་གཞུང་སྟོབས་ལ་རྒྱལ་འགོ་བཙུགས་འདུག་དེ་ཡིན་ཙང་ལ་ག་དུས་ནས་སྒྲིག་འཛུགས་འདི་གལ་ཆེ་བརྩིས། ཨ་ནི་གང་ཟག་དེ་དེ་ལ་གལ་ཆེན་པོ་མ་བརྩིས་ན་ཨ་ནི་གང་ཟག་ཕར་རྩོད་པ་མ་རེད། རྩོད་པ་ཆགས་ཀྱི་མ་རེད། ཆགས་ཡ་གི་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་གིས་འདི་ཡང་སེ་ཡང་སེ་སྤྱི་ཚོགས་ནང་བཤད་བསྡད་པ་ཡིན་ན་གཅིག་དང་གཅིག་གི་བར་རེད་ཤག་གཅིག་དང་གཅིག་གི་བར་རེད་ཤག་ཨ་ནི་གཞན་པ་ཚོ་ལ་འདི་རེད་བསམ་གྱི་རེད་པ། འདི་བཤད་པ་ཡིན་འདུག་ང་ཚོས་ཡང་སེ་ག་ཚོད་བཤད་དོ། ཡིན་དགོས་ཡ་ཡོད་མ་རེད། རེད་པ། འདི་གཅིག་ངོ་ཤེས་ན་བསམ་སོང་། ད་གིན་གཅིག་གིས་འདི། ད་ལྟ་དེ་བྱས་ན་ཅིག་མང་ཆེ་ལས་བྱས་ཤིག་དེ་བྱས་ཁྱེད་རང་ཚོ་དེ་ཚར་སོང་ཞུ་ཞིག་ད་ད་ལྟ་དེ།